བཞིན་རེད་བ། ཁ་ཚ་དགོས་གཏུགས་ག་རེ་ཆགས་ཀྱི་འདུག་འདི་མཛད་གཙོ་རྣམ་པ་གིས་དགོངས་པ་བཞེས་དགོས་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་གནང་ཡ་ཡོད་ན་གནང་ཡ་གི་ཐབས་ཤེས་འདུག་ཟེར་ན་འདི་ང་ཚོས་ཤེས་ཀྱི་ཡོད་ཞེས་ཞུ་གི་ཡོད། འདི་ད་རེས་སྤྱི་འཐུས་ཚོགས་གཙོ་མཆོག་གི་ཐོག་ནས་ཆེད་མངགས་མཁྲེགས་བཟུང་བྱས་བྱས་བཀག་སོང་མ་གཏོགས་ཅིག་གིས་འདི་ལ་ང་ཚོ་གཞན་དག་གིས་གནང་ཡ་གི་ཐབས་ཤེས་མེད་པ་འདི་རྩ་བ་ཉིད་ནས་ངོས་ལེན་མེད་ཟེར་ན་འདི་སྤྱི་འཐུས་ཚོགས་གཙོ་མཆོག་ལ་ཞུ་གི་ཡོད། སྐུ་ངོ་ཚོགས་གཞོན་ལ་ངས་ཞུ་ཡས་མེད་ཟེར་ཞུ་གི་ཡིན་རོ། ད་ཉི་མ་གཉིས་གསུམ་གྱི་ནང་ལོགས་ལ་སྙན་ཐོ་འདི་ཡང་གྲ་སྒྲིག་རེད་ཤག་ཚང་མ་གྲུབ་ཚར་ཤག་འདི་མ་ཚད་པའི་གི་ང་ཚོའི་གང་ལྟར་བརྒྱུད་ལམ་ཁག་ནས་གནས་ཚུལ་ཤེས་གསལ་བྱས་པ་ཡིན་ན་སྤྱི་འཐུས་ག་རེ་ཞུ་དགོས་རེད། ད་ལྟ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཐོག་ནས་ཡང་སྤྱི་འཐུས་ཚོགས་གཙོ་ཕྱག་ལ་ཡང་ཕུལ་ག་བཅར་རེད་ཟེར་ནས་ཞུ་གི་འདུག་དེ་ཚོགས་གཙོས་བཞེས་གནང་མི་འདུག་གནས་སྐབས་རིང་ལ་དེ་ཡོད་མ་རེད་ཟེར་ནས་བཞེས་གནང་ཤག་དེ་འདྲ་ཡིན་དུས་དེ་ཆེད་མངགས་བཀག་སྐྱོར་ཅིག་རེད་ཤག་དེ་ང་ཚོ་མི་མང་མགོ་འཁོར་གྱི་ཡོད། དེ་དང་ཨ་ནི་གསར་འགོད་བརྒྱུད་ལམ་ཁག་ནས་ཕྱག་ལས་བསྒྲུབས་ཡོད་པ་དེ་གསལ་པོ་གསལ་རྐྱང་རེད་ཤག་ད་ད་ལྟའི་ཆ་ལ་ད་ལྟ་དེ་ང་ཚོའི་རྒྱུན་ལས་ནས་གསུངས་པ་གཞིར་བཟུང་གིས་དཔལ་ལྡན་ཚོགས་གཙོ་མཆོག་ནས་ཨ་ནི་གནད་དོན་ཁ་ཤས་ཐོག་ནས་ད་ལྟ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཕྱག་ལས་བསྒྲུབས་པའི་གི་སྙན་ཐོ་དེ་ཡང་མ་བཞེས་པ་དེ་རྒྱ་ཆེའི་མང་ཚོགས་མདུན་ལ་གསལ་པོ་གསལ་རྐྱང་ཆགས་སོང་འདུག་ཞིག་ཞུ་ཡ་ཡིན་རོ། མཐའ་མ་དེ་ལ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན་རྒྱ་ཆེའི་མང་ཚོགས་ཀྱི་ལས་འགུལ་འདི་ལ་ཏན་ཏན་གྲུབ་འབྲས་100%ཐོན་ཡ་ཡོད་པ་དེ་ང་ཚོ་གསལ་པོ་ཧ་གོ་སོང་། འོན་ཀྱང་། སྐབས་17པའི་གི་དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཆོག་ནས་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཕྱག་ལས་བསྒྲུབས་པ་འདི་མ་བཞེས་པ་འདི་ལ་ཧ་ཅང་གི་བློ་ཕམ་དང་ཧ་ཅང་གི་ད་འགྱོད་པ་ཆེན་པོ་དང་ང་ཚོ་དངོས་གནས་མཛད་གཙོ་ནང་ནས་གལ་ཆེ་ཤོས་དེ་ཆགས་ཀྱི་ཡོད། ཤིན་ཏུ་ནས་བློ་ཕམ་ཡོད། འདི་ལོ་རྒྱུས་ནང་ལ་ལྷག་གི་རེད་ཟེར་ནས་འདུག་ཞེས་ཞུ་ཡ་ཡིན། ཨ་ནི་སླར་ཡང་དཔལ་ལྡན་ཚོགས་གཞོན་མཆོག་འདུག་སྐུ་སྒེར་གྱི་ཐོག་ནས་དུས་ཚོད་བཏོན་ནས་འདུག་རྒྱ་ཆེའི་མང་ཚོགས་མདུན་བཅར་བ་འདི་ལ་ལག་གཉིས་ཐལ་མོ་སྦྱར་ནས་ང་ཚོའི་གི་རེ་བ་གཞིར་བཟུང་གིས་དངོས་གནས་དྲང་གནས་ཕྱག་ལས་གནང་གི་འདུག་མུ་མཐུད་ནས་ཨ་ནི་རྣམ་པ་ཚོ་ཕྱག་ལས་གནང་རོགས་གནང་། ཕྱག་ལས་ལམ་ལྷོང་ཡོང་བའི་གི་སྨོན་ལམ་ཡོད་ལབ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ད་དེ་འདྲ་ཚོགས་གཙོ་ཚོགས་གཞོན་གཉིས་དེ་མཉམ་འདུས་ཀྱི་ཁེལ་རེད། ཨ་ནི་ང་དེ་ཡོང་ཚོགས་གཙོ་གིས་བྱས་ཡོད་མ་རེད་ཡོད་མ་རེད་ཟེར་དུས་ངས་ཁ་ཁ་དེ་བཤད་ཐབས་ཡོད་མ་རེད་དེ། བྱས་ཙང་དེ་འདྲ་བསྟན་དབྱངས་ལགས་ཀྱི་བཀའ་མོལ་ཅིག་གི་ནང་ལ་ཡ། ཁ་སང་ཁོ་རང་ཚོ་བཅར་བའི་སྐབས་དེ་ལ་ཨ་ནི་སྙན་ཐོ་འབྱོར་ཡོད་ས་མ་རེད། གཞུག་གུ་ལ་སྙན་ཐོ་འབྱོར་ཡོད་ས་རེད། གྲུབ་ཡོད་ས་རེད། དེ་བཀག་བཞག་ས་རྩ་བ་ཉིད་ནས་བདེན་པ་མ་རེད་དེ། ཁོ་རང་ཚོས་ཀྱིས་ད་ལྟ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཐོག་ནས་ལས་དོན་ཡོངས་སུ་རྫོགས་པ་མ་ཚར་གྱི་གོང་ནས་ཁོ་རང་ཚོས་ཀྱིས་ཁྲིམས་ཞིབ་ཁང་གི་ལས་དོན་དེ་དེ་རིང་འགྲོ་ཐུབ་ན་གསུངས་ནས་གྲོས་འགོ་ཅིག་བཏོན་གར་ཕེབས་པ་རེད། ཁོ་རང་ཚོས་ཀྱིས། དེ་ནས་ཀྱི་གྲོས་འགོ་དེ་བཏོན་པ་དེ་ཁྲིམས་སྒྲིག་གི་ནང་ལོགས་ལ་ཡ་ཨ་ནི་ཅིག་གྲོས་ཚོགས་ཀྱིས་བཙུགས་པའི་གི་ཚོགས་ཆུང་ཅིག་གིས། གྲུབ་དོན་སྙན་ཞུ་ཡོངས་སུ་རྫོགས་པ་གྲོས་ཚོགས་ལ་མ་སླེབས་པ་ཡིན་ན་བགྲོ་གླེང་ཙམ་ཡང་བྱེད་ཆོག་ཡས་ཀྱི་ཨ་ནི་སྒུག་ཡུལ་དེ་མེད་དུས་ཙམ་ནས་དེའི་ཐོག་ནས་ཁྱོན་ནས་སྒུག་ཡུལ་མི་འདུག་དེ་གིས་ངས་ཞུས་སོང་། དེའི་ནང་ནས་གནད་དོན་རེ་ཟུང་ཅིག་ཟུར་ལ་བཏོན་ནས་ལས་ཀ་བྱེད་ཐུབ་ཡས་ཀྱི་གནས་བབ་འདུག་མི་འདུག་ང་ཚོས་བལྟས་པ་རེད་ཟེར་དུས་ཁོ་རང་ཚོའི་ཚོགས་ཆུང་ཚོས་ཀྱི་གྲོས་འགོ་བཏོན་པ་ལ་བརྟེན་ནས་ང་ཚོས་འདི་བལྟས་པ་རེད་དེ། དེ་ལྟར་དེ་ནས་ག་རེ་ཟེར་རེད། ཞུ་གཏུག་ཨ་ནི་རྒྱ་ཆེའི་མང་ཚོགས་ཀྱི་སྐུ་ཚབ་ཕེབས་པ་ལ་བརྟེན་ནས་ང་ཚོས་བལྟས་པ་ཅིག་མ་རེད། དེ་གྲོས་ཚོགས་ཀྱི་ཚོགས་ཆུང་ཅིག་གིས་ཕེབས་པ་ཡིན་ཙང་ཨ་ནི་ང་ཚོས་འདི་བལྟས་པ་རེད། དེ་ཡིན་དུས་ཙང་ནས་ཚོགས་གཙོ་ཚོགས་གཞོན་གཉིས་ལ་ཡ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཐོག་ནས་སྙན་ཐོ་དེ་ཡོད་ཟེར་ནས་གྲུབ་ཚར་བ་ཡིན་ཟེར་བྱས་ནས་ང་གཉིས་ལག་པ་ལ་ཁྱོན་ནས་སླེབས་མ་བྱུང་། དེ་ཡིན་དུས་ཙང་ནས་བཀག་པ་རེད་ཟེར་ཡས་དེ་བདེན་པ་རྩ་བ་ནས་མ་རེད་ཟེར། རེད་བ། དེ་རྣམ་པ་ཚོས་ཀྱི་ཡང་དེ་ང་མཉམ་དུ་ལ་འགན་ཡིན་དུས་ཙང་ནས་མཉམ་འདུས་ཀྱི་འགན་རེད། དེ་ཡིན་དུས་ཙང་ནས་ངས་ཀྱི་དག་ཐེར་ཅིག་མ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ། དེ་འགྲོ་སྟངས་དེ་འདུག་སེ་རེད། ད་ཡིན་པ་ཡིན་ནའི་ཀྱི་ག་འདྲའི་ཐོག་ནས་དགག་པ་ཡིན་ནའི་རེད། གནས་སྟངས་ག་འདྲའི་ཐོག་ནས་དགག་པ་ཡིན་ནའི་ཀྱི་ག་འདྲའི་ཚོགས་གཙོ་ཚོགས་གཞོན་ལ་སླེབས་པའི་རྗེས་ལ་ཡ་དེ་ངས་ཀྱི་འདི་ཞུས་སོང་ང་། ལས་རིམ་ནང་ལ་བཅུག་ཐབས་ཀྱི་ཐབས་ཤེས་ཤིག་ཡོད་རེད། ལས་རིམ་ཚོགས་ཆུང་ལ་གོ་བསྡུར་བྱས་ནས་དེའི་ནང་ནས་བཅུག་ཐབས་ཅིག་ཡོད་རེད་ཟེར། འདུག་སེ་བྱས་རེད་མ་གཏོགས་དེ་ཅིག་ག་སོ་རེད། ཚོགས་གཙོས་བཀག་ཨེ་ངས་བཏང་དགོས་རེད་ལབ་པའི་དེ་དེ་རྩ་བ་ནས་མ་རེད། དེ་ངས་ཡང་གསལ་པོ་ཅིག་བཟོས་ན་མེད་ཤེས། ང་དེའི་ནང་ལ་མཉམ་འདུས་ཀྱི་འགན་ཅིག་འཁྱེར་ཨེ་ནི་མཉམ་འདུས་ཀྱི་འགན་དེ་ལ་ཡང་ཁ་ཁ་རེ་ཅིག་བྱས་པ་ཡིན་ན་ང་ཚོ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་དེའི་ཐོག་ནས་ད་རྣམ་པ་ཚོ་ཐུགས་ཡིད་ཆེས་ཀྱི་ཡོད་ན་ནི་དེ་རེད། ཐུགས་ཡིད་མ་ཆེས་པ་ཡིན་ན་ཨེ་རྣམ་པ་ཚོས་གང་སེམས་པ་ད་ག་རང་ཨ་ནི་དགོངས་པ་བཞེས་པ་ཡིན་ནའི་ཀྱི་ཨ་ནི་ཚོགས་མཁན་བྱེད་ཐབས་ཡོད་མ་རེད། ཡིན་ནའི་ཀྱི་ངའི་གི་ཐོག་ནས་ ང་ཚོགས་གཙོ་དང་ཚོགས་གཞོན་གཉིས་ཀྱིས་ཆིག་སྒྲིལ་བསྐྱར་ཞིབ་ཚོགས་ཆུང་གི་ལས་དོན་ག་དུས་གྲུབ་པ་ཡིན་ནའི་གི་ཐུན་མོང་གི་ཐོག་ལ་གནང་དགོས་ཡ་ཞིག་མེད་ཅིག་ཚོགས་གཙོ་ལ་ཁག་ཁག་ཞིག་སྤྲད། ཚོགས་གཞོན་ལ་ཁག་ཁག་སྤྲད་བྱེད་ཀྱི་དེ་འདྲའི་གི་གནང་ལུགས་ཁོ་རང་རྒྱུན་ནས་ཡོད་མ་རེད། དེ་ཡིན་དུས་ཙ་ནས་ང་དཔང་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་རྩ་བ་ནས་ལག་པ་ལ་སླེབས་མ་སོང་། མིག་གིས་མཐོང་མ་བྱུང་ཞེས་བྱས་ངས་འདི་ཁྱེད་རང་ཚོ་ལ་བདག་འཛིན་ཞུ་ཡས་ཡིན། དེ་ལས་ལྷག་པ་ཨ་ནི་རྣམ་པ་ཚོས་ག་རེ་གནང་གི་ཡོད་པ་ཡིན་ནའི་གི་འདི་རྣམ་པ་ཚོའི་སྐུ་དབང་རེད་མེད་ཞེས་ང་ལ་ཡང་ཞུ་ཡས་རྒྱུན་ནས་མེད། དེ་ཡིན་དུས་ཙ་ནས་ཨ་ནི་ང་ད་དེ་ནས་དགོངས་པ་ཞུས་བྱས་འགྲོ་ཆོག་པ་ཅིག་ཨ་ནི་རྣམ་པ་ཚོ་སྐུ་གསུང་གི་ཐུགས་ཅག་གནང་རོགས་གནང་། ཨ་ནི་ཚ་བའི་ཐོག་ནས་ད་ཡང་ཅིག་ག་ཚོད་རེད། སྐུའི་འཕྲོད་བཞེས་དང་དེ་གའི་ཐོག་ནས་ཡང་ཨ་ནི། ལའང་། ད་ག་རང་ཡིན། ཨ་ནི་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས།